ཨ་ཙི་རླུང་ས་དེ་ད་ཁོ་ལ་ཤ་ལ་སོ་ཤ། མདོ་དེ་འདྲི་འདྲི་མེད་ཨ། ནོར་མལ། ག་ར་ཏི་རི་ཏི་མི། ཅི་ཨ། གུཌ། སྣང་གསལ་འོ་དེ་ཆོ་ཆོ་ཚང་མ་ཁྱོད་རང་ཆགས་ཡ་རེད་ད། དེ་ཆོ་ཆོ་ཚང་མ་ང་ཆགས་ཡ་རེད་ད། ཧ་གོ་ཅིག་གི། ད་ཅི་ཟེར་ནས། ཅི་ཟེར་ནས་ཚང་མ་མགོ་མ་སྐྱེར། ཚང་མ་ང་ལ་ཡོད་མ་ན་ཨ་ཅོ། ཨ་ཙི་ཤེས་ད་ལེ། ང་ཚང་མ་ཆེན་མོ་གོ་ཆབ་གོ་ར། ཁྱོད་ཅིན་ཅི་གོ་ཕ་ཆོ་ཕ་ཆོ་ཆོ་ཨེ་ཨ་ནི་ད་ག་ཆགས་གོ་ད་ཁྱོད་ར་ཕ་ཆོ་ནས་སོ། དེ་ན་ཆོག་སོ། ཡ་ཡ་ང་ནག་པོ་དང་དམར་པོ་ཁྱོད་སྨུག་པོ་དང་དམར་པོ་འཁྲབ་ཡ་ད་སོ། དག་པོ་མ་བྱས་ན་ངས་ཞུ་གུར་ད་ག་གདོང་རྒྱག་ཞུ་གུར་ད། ཕར་ཕྱོགས་ཕར་ཕྱོགས། ཅོ་ཅོ་འོ་དེ་ན་ཡོད་ད་འདྲི། གུཌ། ཅོ་ཅོ་ཡི་གེ་བྲིས་ཨ་ཟེར། ད་ཕར་ཕྱོགས་ཕར་ཕྱོགས། སྨུག་པོ་སྨུག་པོ་དེ་ཆོག་ཁྱོད་རང་ཆུ་སྨུག་པོ་དེ་ཆོག་ཟེར། ཨ་མ་དཀའ་ལས་ཁག་ཚར། ཨ་ཙོ་དཀའ་ལས་ཁག་ལས་ལ་ལས་ཅི་དཀའ་ལས་ཁག་ལས་ལ་ལས། ཆོག་ཆོག་ད་ལྟ་གཞི་ནས་དོ་ཚང་མ་ཆོག་ཟུར་ཚང་མ་ཆོག་ངོ་དེ་ཟུར་ཚང་མ་ཆོག་ཨོ་ཨེ་ད་ཞིག་མར་ད་ལེ། འདི་མ་ཅི་ཨ། ད་ཤོག་ད་ཤོག་ཤོག་ཤོག་ད་ཁྱོད་རང་འདི་ན་ཞིག་ད་མ་ཅི་ཕར་ཤོག་ཤོག་ཕར་ཤོག་ཕར་ཤོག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 ་དེ་ང་ཆགས་ཐུག་ཅི་བྱེད་ནི། ཨེ་ང་རང་རྒྱ་གར་ར་ད་ང་རང་ཆགས་ཐུག་ཕར་ཅི་ཕར་ཤོག་ཁྱོད་རང་ཕར་ཤོག་སོང་ནོ་ནི་སྨུག་པོ་དེ་ཁྱོད་རང་བྱོས་ཨ་ཡིན་པ། ཨེ་ང་རང་རྒྱ་གར་ར། ཨ་ད་ག་མི་ཆེན་པོ་ར་དེ་སུ་མོ་ང་ཡིན་པ་ར་འདི་གཅིག་ཆགས་ར། དེ་ཕར་ཕྱོགས་གཅིག་ཆགས་ར། ཨ་ད་ག་མི་ཆེན་པོ་ར་གསུམ་ཆགས་གོ་ར། གུཌ། ད་ང་སྙིང་གོ་ཆེ་ཡིན་པ་ཨེ་ངའི་སྙིང་གོ་ར་ཨེ་ངའི་སྙིང་གོ་ར། མ་རེད། ཡིན་པ་ཁྱོད་རང་སྙིང་གོ་ནི་ཁྱོད་རང་པར་ཆེ་ཁྱོད་ཤི་ཁུན། ཁྱོད་སྙིང་གོ་མ་ནི་ཅི་དེ་ཁྱོད་སྙིང་གོ་མ་ནི་དེ་ན་ཤོད་དེ་དེ། ཁྱོད་སྙིང་གོ་དེ་རེད་ཨེ་ཁྱོད་སྙིང་གོ་ཡིན་པ། མ་རེད་ཨེ་ང་ག་ཅི་སྙིང་གོ་རེད། མ་རེད་ང་ཨ་མ་རེད། ཨེ་ངའི་ག་ཅི་སྙིང་གོ་རེད་ཁྱོད་རང་དེ་ཁྱོད་རང་ག་ཅི་དེ་ཁྱོད་རང་པར་དེ་ན་ཐུག་གི་ཆུ་སོ། ཨེ་ངའི་ག་ཅི་སྙིང་གོ་རེད་འོ་དེ་ང་རང་ཚུར་ལོག་འོ་དེ་ན་བོར་འོ་དེ་ན་བོར། ང་ཁྱོད་ཨ་ཅི་པར་ཅིག་ཡོང་སྙིང་གོ་མི་གོ་ཁྱོད་རང་ག་ཅི་རེད་འོ་དེ། སྤོ་སྤོ་པང་ད་ཉལ་གི་ར། ཡིན་ན་འུ་སྙིང་གོ་གཉིས་ག་ཅི་ར། ད་ཁྱོད་ཆོ་ཨ་ད་ཁྱོད་ཆོ་ཁྱོད་ཆོ་ཁྱོད་ཆོ། ད་ཕར་ཞིག་ཕར་སོ་ཕར་སོ། ཨེ་ན་ངའི་རྒྱ་གར་རེད་ཕར་སོ། ཝེ། ཕར་སོ་ཕར་སོ་ཕར་སོ་ཕར་སོ། ཕར་སོ། རླུང་སོ་སེ་མེད་ད་ཅི་རླུང་རྒྱབ་པོ་རླུང་རྒྱབ་སོ་འདུག་ན་སོང་ན་ལས་ཁྱོད་ཆོག་ཤོག་ཟེར། ཨ་ཙི་རླུང་ས་དེ་རེད་ད། ཁོ་རླུང་ས་སྙིང་རྗེ་ལ་འདུག་ད། ཁོ་གད་མོ་ཤོར་ན་ཨེ་འདྲ་སྙིང་རྗེ་བོ་རེད་ད། One, two, three. ཧ་ཧ་ཧ་ཧ། འདི། ཁོ་རླུང་ཟེར་ཟེར་ཆགས་ན་ལྟ་ད། ཨུ་ཟོ། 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 ཡ་ཡ་ཡ་ལྟ་ལྟ་ལྟ། ལྟ་ལྟ་ལྟ་ཡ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 ། ཡ་ལྟ་ཤོག་ད་སྐད་ཤོག་ཙི་མ་ཟེར། ད་འདི་སྐད་ཆགས་ཀར་ད། ཨོ་ད་ཁོ་སྐད་ཡག་པོ་ཆགས་འདུག་གུཌ་ཤོག་ད་ཟེར་ཤོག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 ་ད་སྣང་གསལ། ཨེ་ཅི་ཡ་ཁྱོད་སྐད་ཆགས་འདུག་སྐབས་དུ་ལ་གཞས་བཏང་གི་བཏང་གི་ཅི་ད་ཁྱོད་གཞས་ཤེས་རེད་མེད། ང་གཞས་ཤེས། ང་རྩེད་པོ་ད་ལ་ཤེས། ང་ཨེ་ནི་ཤེས་མེད། ང་ཤེས་ཁྱོད་མ་བཏང་ང་བཏང་གི་ད་ཁྱོད་འདི་བྱ། ང་བཏང་གི་རེད་ད། ཡ། ཡ། སོ་ཙེ་པོ་ཏ་ལ་ཡི་ཙེ་མོ་ལེ། ཤར་ནས་ཟླ་བ་ཤར་ལ་སོང་། ཤར་ནས་སྐར་མ་ཤར་ལ་སོང་། སོ་དེ་ཚོ་སྐར་མ་མ་རེད་ལ་མ་རེད། ངའི་དྲིན་ཆེན་རྩ་བའི་བླ་མ་རེད། ངའི་དྲིན་ཆེན་རྩ་བའི་བླ་མ་རེད། ད་འདི་ཚང་མ་བོར། བྱམས་པ་ཆོས་བཟང་ད་ཚང་མ་བོར། One, two, three, go. ང་ཚོ་ལུང་པའི་ཡ། སློབ་གྲྭ་ལ་གཞས་ཅི་ལབ་བྱུང་། ད་རྗེས་མ་ཁྱོད་སྔོན་འགྲོ་གཉིས་པ་གསར་པ་ར། ཕྲུ་གུ་ཚང་མ་ཡར་ལ་རྒྱུག་ཕྲུ་གུ་ཚང་མ་མར་ལ་རྒྱུག་དེ། ཡར་རྒྱུག་མར་རྒྱུག་དེ། ད་ཟླ་བ་མོ་ཁྱོད་ཀྱིས་འདི་ཚང་མ་བྲིས་འདུག་གི། འོ་འདི་ཚང་མ་རེ་རེ་ཟེར་ད་ཅི་ཅི་ང་ཟེར་ད། Two, three, go. འདི་ཅི་ཅི་རེད་ཟེར་ཨ་ཡ། འོ་འདི་ཅི། ཨ་ཡ་སོ། ཧོ་ཡ་ཡ་ང་ལའོ་ཡ། འདི། ཧོ་ཨ། འདི་འདི། ཧོ། ཨི་དུ་རེད། ཡ། ཨི་དུ་རེད། ཡ། ཨི་བ་ག་རེད། ཧོ། ཨི་བ་ག་རེད། བ་ག་རེད་ཕྲུ་གུ་འདི་རེད། ཡ། གོ་གོ་རེད། འདི་བི་གོ་གོ་རེད། ཡ། འདི་ག་རི་རེད། ཡ་ག་རི་ཅི། ཨི་ཡོ་འདི་ཙག་ཙག་འདི། ཡོག་འདི་ཡོག་འདི་ཁང་པ་རེད། ནི་ནི་འདི་ཨ་ནི་ཁང་པ་འདི་འདི། ཨ་མ་གཉིས་ཅིག་ཅིག་ཏུ་ད་ཨི་ནམ་བར་ཚང་མ་ཟེར་ད་ནམ་བར། གཉིས། གཅིག་བདུན། ལ་ཀར། དགུ། བརྒྱད། ཝའོ། ད་ཨི་ད་བོད་ཡིག་ག་ད། A B C D N M N A I B C། སི་ལབ་རེད་ལབ་འདི་ད་སློབ་གྲྭ་ལབ་མ་བྱེད་ཀྱི་ཚུལ་མ་མ་བྱ་ད་ད་སློབ་གྲྭ་ལ་ཨིན་ཇི་ལབ་ཀྱི་མ་རེད་དེ། དེ་སུ་ལབ་ཆུ། ང་རང་ང་རང་གཅིག་པ་འདྲ་ཅིག་ད་ཨ་ད་ག་གི་ཨཇ་མང་གལ་བར་ཧེ་ཟེར་གྱི་འདི་ལབ་ཆུ་གི་འོ་དེ་ག་འདྲ་བྱས་སོ། One, two, three. आज मंगलवार है, चूहे भूख खाए। आज मंगलवार है, चूहे भूख खाए है, चूहा गया डॉक्टर के पास। डॉक्टर के। चूहा गया डॉक्टर के पास, डॉक्टर के लगाया। चूहा बोला। ओए, ओए, ओए। Good. ཡ། ད་ད། ཇི་ལ་ལུ་མང་པོ་མ་ལུ་ཡེ། ལ་ཞིག་ཡོད་ད། ཅི་ད་ལེ་མི་བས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 ། ནང་ལོགས་འཛུལ་ཏེ་འདུག་ནང་ལོགས་འདུག་འཛུལ་ཤོ་འདུག་ད། ད་ལུ། ད་ཏེ་ནམ་སྐྱོ། བས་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 ད་ཆུ་ཁོལ་བླུག་སྟངས་ཤེས་མི་འདུག་ཉོ་རེད། ད། མི་མང་པོ་ན་ང་ཆུ་འདུག་སེ་འདུག་གི། ཆུ། མི་ཡོད་ན་ང་ཆུ་འདུག་ཤེས་མི་འདུག་གི། འོ་དེ་ཟེར་ཁོ་མི་མང་པོ་ཡོད་ནི་མ་བླུག་ཤེས་མེད་བ། མི་གཉིས་ཡོད་ན་བླུག་ཤེས་མེད་དེ། མི་མང་པོ་ན་བླུག་ཤེས་ཡོད་དེ། ཁོ་ཚོ་བརྗོད་ལོས་ཅི་ཡ་ད་བླུག་ཡ། ད་ཆུ་ལེན་དང་པོ་ཆུ་ལེན་འོ་ན་ཆུ་ལེན། ད་ཡག་པོ་བླུག་མ་ཡོད་ཆུ་བོ་ནི་དེ་འཇལ་ཡ་ཁང་པ་བཀྲུ་ཐུབ་དགོས་ད། ཁང་པ་བཀྲུ་ན་དེ་ཉ་ཡ་ད་ཞོ་ད་བླུག་ཐུབ། ང་མང་པོ་ཨ་བས་གི་ད་དེ་མི་བླུག་བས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 ། ད་ང་ཡག་པོ་བླུག་འདུག་གི། དོ་དོ་ད་ཁྱོད་ཡར་སྐྱེད་ཡོད་དོ། ད་ང་འདུག་གི་ཁོང་ཁྱེད་ད་ནི་ཡག་པོ་ཡོང་གི། ང་ཡི་བ་ཅིག་པོ་ཡག་པོ་ཡོང་གི། ཨེ་པོ་པོ་ཏི་ལི་མོ་རེད་ཁོ་ཁྲི་ཨེ་འདྲ་ཡག་པོ་བླུག་སོ་པོ་པོ་ཏི་ལི་མོ་ཡ། པོ་པོ་ཏི་ལི་ཨ་ཅེ་མོ་ལ་ཨེ་འདྲ་ཡག་པོ་བླུག་འདུག་ག་ངས་ཚང་མ་མོ་ལ་ཡག་པོ་ཅང་ཅེ་བླུག་མི་འདུག་ཡ། ཨ་བས། ཡོད་ཅོ་ཁོ་ཅང་པོ་པོ་འདུག་ག་ཁོ་པོ་པོ་ཏི་ལི་མོ་ཡིན་པ་ཧ་གོ་ར་ཡག་པོ་བླུག་ཡ་ཅོ། ད་ཁོ་ཧ་གོ་ར་ད། འདི་སུ་མོ། མོ་མོ་ཧ་གོ། ཡ་ཡ་མོ་མོ་མོ་ད་ཁོ་མོ་མོ་མོ་ལ་ཡག་ལོས་བླུག་མི་ལྟ་བ། ཡ། ཁོ་མོ་མོ་མོ་བས་འདྲ་ཡག་པོ་བླུག་འདུག་ཅང་པོ་འདུག་ག་ཅང་རུ་ཅང་རུ་འགྲོ་འདུག་ག་ད་ལྟོ་ཡང་ཁོ་འདི་སུ་མོ་འདུག་ལྟོ། འདི་སུ་མོ། ཨ་མ། ཡ་ཡ་ཡ། ཨ་མ་མོ་ཡག་རེད་ཡ། ཨ་མ་མོ་ལ་ཡག་པོ་བླུགས་ཟེར། བས། ཨ་མ་མོ་ལ་ཡག་པོ་བླུགས་ཟེར་ཆུ། ཁྱོད་ཨ་ཕ་ག་ནས་རེད། ཨ་ཕ་ འགྲོ་གི་བྱང་ཐང་ལ། འོ་རེད། ཨ་ཕ་བྱང་ཐང་འགྲོ། ཨ་ཕ་མོ་མེད་རེད་དེ་ཡིན་ན་ལ་ཡ་ད་ལོ། ཨེ་ན་ལོ། བ་ད་ཁོ་མོ་སུ་ག་ཅི་ཤེས་མ་ཏོ་ཡང་གོ་ཏོ། མོ་ད་ཁོ་ཤག་མ་རེད་ནི་ཏོ། ཨེ་སུ་མོ། ཉི་མོ་ཨ་ཁོ་ཏོ་ཨ་ཡང་སུ་མོ་ཤེས་མེད་ཏོ་ཨ་ཉི་གི། ཨི་མོ་སུ་གི་རེད། ཅུ་ཅུ། ཨ་ཤོ། ཡ་ཨེ་ན་ལོ། ཨ་ཙི་ཅི་ཅི་མོ་ལ་ཨེ་ཡག་པོ་བླུགས་འདུག་མིག་ཨེ་པོ་ལྟ་ར་བླུགས་ཡ་ཅོ་ངས་ཚང་མ་མོ་ལ་ཡག་པོ་བླུགས་དགོས་འདུག་ཆོབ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 ་བླུགས་ཡ་ཅོ་ཅི་ཅི་མོ་ལ་པོ་བླུགས་ཡ་ཅོ་ཨ། ཁོ་ཅི་ཅི་ལ་བརྩེ་བ་ཡོད་ད། ད་ཁོ་ད་རེས་དང་པོ་དང་པོ་ཨི་མོ་འདི་སུ་གི་རེད་ཟེར་མེད་ཨི་མོ་སུ་གི། ཨི་མོ་སུ་གི། སུ་གི། ཨི་མོ་སུ་གི། ཤེས་ལ། ཡ་ཨོ་ཁེ་ད་ང་ཚོ་ཤོག་དང་པོ་ན་ཤོག་དང་པོ་ཆུ་མ་རེད། དང་པོ་དེ་ཕར་ཕྱོགས་དེར་ཤོག་འོ་དེ་ན་ཤོག་ཅི་ཤོག་དང་པོ་ཅི་ཤོག་དང་པོ་དང་པོ་ཅི་ཤོག་དང་པོ་མ་འགྲོ་ངུ་ཅི་ཤོག་ཅི་ཤོག་དེ་དེ་བྱས་ལ། འདི་ལ་འདི་ལ་དེ་དེ་བྱས་ལ། གུཌ། དེ་བྱས་ལ། གུཌ། དེ་དེ་བྱས་ལ། གུཌ། དེ་དེ་བྱུག་ལ། ད་མཛུབ་ཚང་མ་ཨེ་འདྲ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 ་བྱེད་ཚར་གི་ར། དེ་བྱས་ལ། ད་ལག་པ་ཆུ་ཕྱི་བཏང་གི་ར། དེ་དེ་བྱས་ལ། དེ་བྱས་བྱས། ད་དང་པོ་བྱས། གུཌ། ངོ་ཐུག་བྱས་ནས་དང་པོ་བྱས་ལ། ཡ། ཡོད་ལ་སོ། ཡ་ནང་ལ་ཚུད། ཅིང་ག་ཨེ་ན་ལུག་ད་ཨེ་ན་ཡོད་ཨེ་ན་ཡོད། ཨེ་ན་ཡོད། གོ་ཅི་ཤ་ད་དང་པོ་ལག་པ་བཀྲུ། དང་པོ་ལག་པ་གདོང་པ་གདོང་པ་ཆུ་བཀྲུ་ཡ་མ་རེད་དེ་ལག་པ་བཀྲུ་ཡ་རེད་དེ་ཡ། ད་ཡི་ཙི་བྱུག་ཡི་ཙི་བྱུག་ཡི་ཙི་བྱུག་ཡི་ཙི་ག་ཡི་ཙི་བྱུག་ཡི་ཙི་བྱུག་དེ་ལག་པ་ཚང་མ་ད་ལུག་ཡི་འདུག་བྱེད་ར། ཨེ་ན་ལུག་ཨེ་ན་ལུག་འོ་དེ་ན་བུ་དེ་སོ། འོ་དེ་གང་བུ་འོ་དེ་གང་ལག་པ་པོ་རེད་ཡ་པོ་མ་བྱུག་ཡ་དང་པོ་ལག་པ་ག་འདྲ་བྱུག་ར། ད་ཆུ་བླུག་ཡ་མ་རེད་ལག་པ་ཁུར་ད་ད། དང་པོ་འདུག་འདུག་དེ་གཉིས་ཀ་འོ་འདུག་གུཌ། ཕར་ཕྱོགས། ཕར་ཕྱོགས་ལག་པ་འདི་གང་ལ་འདི་གང་ལ། ཨེ་གང་ལག་པ་ཆུང་མ་སི་གང་ཏོ་ཏོ་ཨེ་གང་ཏོ་ཏོ། སྐམ་པོ་སྐམ་རྒྱག་གུཌ། གུཌ། ད་ཇུས་ད་ཨིན་ཇུས་ལག་པ་ཚང་མ་མཉམ་དུ་ཨིན་ཇུས། ཨོ་ཨིན་ཇུས། གུཌ། ད་ལག་པ་བཀྲུ་ཡ་ད་ད་ལག་པ་གཅིག་པུ་གཙང་ཞིག་ཡ་ད་ནང་ལོགས་ཚུར་ཡག་པོ་ཚུར་ནང་ལོགས་ཡག་པོ་ཚུར། དང་པོ་ཆུ་ཆུ་ཡ་མ་རེད་ད་དང་པོ་ལག་པ་གཙང་ཞིག་ཡག་པོ་ཡ་ད། ནང་ལོགས་ཨ་འདྲ་ཅིག་ཆུ་གཙང་མ་དུ་ཡོང་ད། མ་ལབ་དགོས་ཡ་མ་ལབ་དགོས་མ་ལབ་དགོས། ཡ་ད་ཤོད་ད་ཤོད་ད་ད་དང་པོ་ལག་པ་ཡག་པོ་གཙང་ཞིག་རྒྱོབ་ཏོ་ད་ལག་ཡང་འདི་རང་ཅག་ཡ་ད་ཤོད། ཨེ་རང་ཅག་ཨེ་ཞེ་ཡ་ད། ལག་པ་ཡག་པོ་གཙང་ཞིག་རྒྱོབ། གོ་ད་ལག་པ་ད་ཆུ་བླུག་ད་ཆུ་སེ་ཆུ་སེ་ཆུ་སེ། ད་ཆུ་སེ་གདོང་པ་བཅུ། གདོང་པ་བཅུ། ལག་པ་ཡ་ཤོད། ཨ་མ་རྫུན་རེད་གདོང་པ་བཀྲུ་དང་ཨེ་འདྲ་སུ་ལབ་ཤི་ཡ། ཡ་ཤོད། ཡག་པོ་བཀྲུ་ཡ་ཤོད་ཤོད། ཨ་མ་གི་ལག་པ་བཀྲུ། དེ་སུ་ལབ་ཆུ། མ་མ་གི་ལག་པ་བཀྲུ། དེ་སུ་ལབ་ཆུ། མ་མ་གི་ལག་པ་བཀྲུ། དེ་སུ་ལབ་ཆུ། མ་མ་གི་ལག་པ་བཀྲུ། ཟེར་མེད་དེ་སུ་གི་ལབ་བྱུང་། ཨ་ད་ད། ཡ་ད་ཤ་ད་བྱེད་དུ་ཨ་དེ་ད་ཨ་དེ་ཅི་ཨ། ཡ་ད་དང་པོ་ཅི་དང་པོ་ལ་ད་དང་པོ། ཨོ་གུཌ། ཨོ་ག་ལ། ཨེ་ཅིག་མར་ད་ཕག་ཚ་འདུག་མར་ད་ཝའོ། གདོང་པ་ཨེ་འདྲ་གཙང་མ་ཆགས་སོང་། ད་ཅི་ད་ཅི། ད་གདོང་པ་ཡི་ཙི་བྱུག་ཡོད་དེ། ད་ལག་པ་ཡི་ཙི་བྱུག་གུཌ། ད་ཡི་ཙི་བྱུག་ཨོ་ད་སྙིང་རྗེ་ལ་ཤར། དཀར་པོ་བྱུག་ཨོ་དོ་དོ་ད་ཡི་ཙི་བྱུག་ཡི་ཙི་བྱུག་ཡི་ཙི། ཡི་ཙི་ཡི་ཙི། ཨེ་ཅི་ཨེ་ཅི། མ་ཅང་མ་ཅང་འདི་ཨ་ནི། ཨ་ཡ། ཡི་ཙི་ཡི་ཙི་ཡི་ཙི་ལ་ཡ། མིག་ཙམ་མིག་ཙམ་གུཌ། ཨོ་ཡ། སྤྱང་པོ་དང་པོ་ལག་པ་ག་དུས་ར། སོ་ད་དུ་སྤྱང་པོ་ཐང་ཞིག་ཡི་གེ་གཙང་མ། བྱིས་པ་འཛིན་གྲྭ་ག་ཚོད་བྲིས་རེད། སྔོན་འགྲོ་ག་ཚོད་བྲིས་ནས། སྔོན་འགྲོ་ག་ཚོད་རེད་བྲིས་ད། སྔོན་འགྲོ་གཉིས་པ། ད་འོ་ཕྱི་ནས་སྔོན་འགྲོ་གཉིས་པ་རེད་ད་ར། Good. ཡ། Good. ད་འོ་གདོང་པ་ཡག་ལོས་བཏགས། ང་གདོང་པ་ཡག་ལོས་བཏགས་འདུག་ཟེར། ང་གདོང་པ་ཡག་ལོས་བཏགས་འདུག་ད་སུ་ཤི་ད་སུ། Good. ད་ཨི་ཅི། Good. ཨ་ནི་ཆི། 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 ད་སྣུམ་ག་འདི་རེད། ཡག་པོ་འདུག་ཡག་པོ་འདུག་སྣུམ་འདི་བྱུག་འོ་བ། ཡ། འདི། ཡ་སྣུམ་འདུག་གི་འདི་ང་འདི་ང་འདི་སྣུམ། ཟེར་མེད་ད་ཁྱོད་ཅི་བྱུག་ཡ། ད་ནི་སྣུམ་འདི་བྱུག་ཡ་ཡི་ག་འདི་བྱུག་ཡ། ག་འདི་བྱུག་ཡ་རེད། ག་འདི་བྱུག་ཡ། འོ་འདི་ཟེར་རེད། འདི་ཕ་ནང་ལ། ད་ནི་ང་སྣུམ་རེད་ད། ཁ་པའི་ཐུ་མེད། འདི་གཉིས་ཅི་ཡང་། ཚོགས་ས་འདུག་ད་ནི་ང་ཚོགས་ས་འདུག་ཡ། ད་སོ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 ་བྱུག་འོས་འདི། ཨ་ནི་བྱུག་གི་མེད་རེད་འདི། འདི་བྱུག་ད་སོ་སོ་བྱུག་སྣུམ་ག་འདི་བྱུག་ནམ་རྒྱུན་ཨ་ནི་ད་ག་སྣུམ་ག་འདི་བྱུག་དེ་ཟེར། ད་ཞུ་ད་ཞུ་ད་ད་ད་ཞུ་ད་ད་སྣུམ་རྫོགས་རྫོགས་ཆགས་འདུག་ད་ང་ཚོ་ད་ད་ཇི་ཇི་ལ་ཡི་ཇི་ཝེ། འདི་ད། རྗེས་ལ་མོ་འདི་བྱུག་འདུག་སེམས་པ་མེད་བྱུག་འདུག་དཀྲུག་ཅིག་མ་བྱུག་ར་དཀྲུག་ཅིག་མ་བྱུག་རེད་དེ། ཡ་མ་ཅི་ཉོ་བྱུག་འོ་རེད་རེད་དེ་སེམས་པ་མེད་བྱུག་འདུག་ཡེ་རྗེས་ལ་ཁོ། ཡ། ད་ནི་ང་ཁ་ཅིག་ད་ལྟ་ཡང་ད་ཡང་འདི་ནི་མང་པོ་བྱུག་ན་ཡང་ཁྱོད་འདྲ་མ་ནི་མང་པོ་ནི་མ་བ་ཡ། དེ་ན་ཝེ། མང་པོ་ད་ཨེ་ནི་མང་པོ་བྱུག་རེད་ནམ་རྒྱུན། ཨེ་ནི་མང་པོ་བྱུག་རེད། ད་བྱུག་ད་བྱུག་ཁམ་བྱུག་འོ་འདུག་སུ་བྱུག་སུ་བྱུག་འོ་འདུག་ཨ་ན་ག་ཨ་ན་ག་འོ་ན་ཏོ་ད། འདི་སྙིང་རྗེ་ལ་ཙོ། ཏོ་ཏོ་ཏོ་འདུག་གི་འདི་ག་ཅི་ད། དོང་ཏི་འགྲོ་ཤི། ཏོ། ང་ཀའོ་ཀའོ་བྱུག་ར་ཤི་ན་ཟེར་ཤི། ད་ད་དང་པོ་བྱུག་ད་དང་པོ་བྱུག་ཨ་ཕི་ཆ་ན་ད་དང་པོ་བྱུག་གི་ད། ཨ་ཕི་ཡོད་ན་ད་དང་པོ་བྱུག་གི་ད་ཨ་ཕི་ཆ་མ་བཏང་ད། ད་ཨ་ཕི་ཆག་འགྲོ་འདུག་ག་མ་ཨ་ཕི་ཆག་འགྲོ་འདུག་ག་ད་རྗེས་ལ་དཀྲུག་ཅིག་མ་ཅིག་འདྲ་འདུག་ཅི་ཟེར་རེད། མེག་ཨབ་སེཊ་འདྲ་འདུག་ཡོད་དེ་དངོས་གནས་ཡག་ལོས་ན་ཁ་འདྲ་མ་དེ་ངས་དེ་དངོས་གནས་ཨ་ནི་ཅེ་མ་ཅིག་ད་དེ་ཁྱོད་ཁ་འཕྲོ་བརླག་འགྲོ་སོང་ཅི། དེ་ང་ད་བྱུག་གི་ར། དེ་ཁྱོད་བྱུག་ན་འཕྲོ་བརླག་འགྲོ་ར་ད་ཁ། དེ་མ་ཡ་དེ་ཅིག་ད་ང་ཁྱོད་ལ་བྱུག་ན་ཁ་འཕྲོ་བརླག་འགྲོ་རེད། འོ་དེ་ཟེར་ང་དཀྲུག་ཅིག་མ་ཅིག་ཡག་ལོས་རེད་ཟེར། ང་དཀྲུག་ཅིག་མ་ཡག་ལོས་རེད། དཀྲུག་ཅིག་མ་ལ་འདི་མེག་ཨབ་སེཊ་ག་འདྲས་འགྲོ་ཉོག་རེད་ཟེར། དཀྲུག་ཅིག་མ་ག་འདྲས་མེག་ཨབ་ཉོག་གི་རེད། སྐད་ཆ་ཡག་པོ་ཞིག་གོ་མ་རེད་ད། ཁོང་ཚོ་ཡག་པོ་གོ་མ་རེད་ད། དཀྲུག་ཅིག་མ་ལ་མེག་ཨབ་སེཊ་ག་འདྲས་ཉོག་རེད་ཟེར། དཀྲུག་ཅིག་མ་ལ་མེག་ཨབ་ག་འདྲས་ཉོག་རེད། དེ་ཁོང་ཚོ་བ་ལ་ཀོ་མེན་ཊི་བྲིས་རེད་ད། དེ་ཨ་ནི་ཉོག་ཨ། ཁྱེད་ནི་ཇི་ཡ། ཨ་ན་ཨ་རི་གི་གུ་དའོ། ཡང་ཡང་ཨ་ད་ཨ་རི་དའོ། ཡང་ཨ་ད་ཨ་རི་དའོ། ཡང་ཨ་ད་ཨ་རི་དའོ། དེ་ཡང་ཨ་ད་ཨ་ཇེ་ནི་དའོ་དེ། ཨོ་ཚང་མ་ཉོག་སྟེ་འོ་དེ་མེག་ཨབ་སེཊ་ན་དོན་འགྱུར་ད། དེ་མེག་ཨབ་སེཊ་ག་འདི་ད་འདི་ཁྱོད་ང་ལ་ཀོ་མེན་ནང་བྲིས་རོགས་ཟེར། ད་ད་ཁྱོད་ང་ལ་ཀོ་མེན་ནང་བྲིས་རོགས། ཨོ་ད་ཤོད་ད་ཤོད་ད་ཤོད། ད་འདི་དེ་རིང་ཉི་མ་ལ་ཟེར་ད། ཨེ་འདྲ་བྱུང་ཡ་མེད་ད་མི་ཆེན་པོ་ག་ཅིག་ཁ་གཏོང་། དེ་ད་འདི་མི་ཆེན་པོ་ག་ཅིག་འདྲ་བྱུང་ཡ་མེད་ད་ཁྱོད་ཁ་ཚང་འཕྲོ་བརླག་འགྲོ་ད་ཆེ་རེད། ཡིག་བཅུག་དེ་ཁྱོད་ཀྱིས་བཅུག་ང་ཨ་ན་ཡོག་ལ་བཅུག་ཨ་ན་ཚུར་དོ་ཕར་དོ་དོ་ཨ་ན་ ན་ཡོག་ལ་བཅུག་ཨ། ང་ཐོག་ལ་བཅུག་ཡ་ཡ་ཁ་ཏོ། Section here. And so we go to Roblox security. You can actually see there's even a warning that says, "Warning, do not share this. Sharing this will allow someone to log in as you and steal your Robux and items." So ད་ནམ་རྒྱུན་ག་འདྲ་བྱེད་ཡོད་འོ་དེ་བྱེད་ཡ་ད་ནམ་རྒྱུན་ག་འདྲ་བྱེད། Like if I were to delete this, if I press refresh on my page, it will actually log me out of my account. My friend's cookies, if I press refresh, I should be logged in. Yep, here we go. ཨ་ན་ཁ་བཅུག་གི། So honestly, ཨ་ན་ཁ་བཅུག་གི་ད་ང་། Roblox and YouTube, this is a joke. You can see he has 36 Robux, so ཨ་ཁ་ལ། steal from there. But yeah, ལས་འདུག་གི། I'm actually logged in. If I join that Roblox game, you'll even see that I am him as well. Very dangerous. Like, look at ཡང་འདི་འདི་ཅི་ཡོད་ཡོད་འདུག Oh, they only got one message here. Hi, tell me your cookie, friend. Wait, what? No, I already got his cookie. Stop trying to hack up. Okay, when I ཨ་ན་ང་ད་ཡ་འདི་འདུག་དུས་དང་འདི་ནི་ད་བཅུག་ཨ། ཨོ་ཨོ། I got the Yeti fruit. Oh my gosh, it looks so cool too. Let's go. Let's go. Let's go. Hand it over. You don't want that. ད་ད་ད་མ་འདི་ཞིག་ར་ཅི་ར་ཅི་འདམ་ཤི། ཨོ་ར་ཅི་འདམ་ཤི་སྙིང་རྗེ་ལས་ག་འདྲས་ད་ད། ད་ལོ་ཁྱེད་སློབ་གྲྭ་ལ་ཁྱོད་ཡི་གེ་ཅི་ལབ་བྱོས་དེ་ཟེར་ད། ཀ་ཁ་ག་ང་ཅ་ཇ་ཇ་ཝ་ལ་ར་ས་ཧ་ཨ། ཝའོ། ཨང་རྩིས་ཅི་ལབ་བྱོས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་དགུ་10 11 12 13 14 15 16། 16་ཚུགས་པ་ལབ་བྱས། ཡ་དེ་འདི་ཅི་ཟེར་རེད། ཁྱོད་ཨིན་ཇི་ད་ལབ་ཀྱི་མ་ར་ཡིན་ན་ཨིན་ཇི་ཤེས་རེད་མེད། མེད། ཨ་ཚིན་ཟེར། མེད། ཨ་ABCD ཤེས་ཡོ། ག་འདྲས་ཟེར། ABCD ཨེ་ན་ནོ་ནི་ཝ་ཤུ་ཏི། AABC ཨེ་ན་ནོ་ནི་ཨེ། In the morning. ཨེ་ན་ནོ་ནི་ཝ་ཤུ་ཏི། AIBC། དེ་ཁྱེད་ཚོ་ཡང་སློབ་གྲྭ་ལ་སྔོན་མ་རྒན་ལགས་ཀྱིས་ཅི་ཅི་ལབ་བྱོས་དེ་ཟེར་ད། ཝ། ལས་ཀ་སོང་གི་དེ་ལ། དེ་དེ་ལ། ཨེ་འདྲ་འགྲིག་མ་རེད་ད། དེ་བར་ཉང་ཁ་ཙ་ཆེ་མོ་ཆེ་མོ་ཁྱོད་སྐར་རྩིས་ནི་རྒྱབ་ཤེས་མེད་ཨ། ངས་རྒྱབ་དགོས་ར་དཀའ་ལས་ཡོད་ད། ཁྱོད་ད་ད་ཁྱོད་ནི་རྒྱབ་དགོས་མེད་ར་དཀྲུག་ཆུང་མ་ར། ལགས་ངས་ཉང་གིར་ད་ཁྱོད་ཨེ་མ་བྲིས་ཨ། གྱང་ལ་ཨེ་འདྲ་བྲིས་མ་རེད་ཟེར་ན། ད་ཨི་ཟེར་ད་ཨིན་གཞས་གཏོང་ད་ཡ། མ་གཏོང་གི་མ། ཁོང་ཁྲོ་ཟ་ན་རྣམ་འགྱུར་རོ་དེ་འདྲ་མོ། ཁོང་ཁྲོ་ཟ་ན་ཨེ་འདྲ། དེ་ན་ཁོང་ཁྲོ་ཟ་ན་ག་འདྲ་འདྲ་ནི་ས་ཨེ་འདྲ་ཡ་ག་ནི། ཅི། ཨ་ད་ག་ལ་ཨེ་འདྲ་ཡ་འོ་རི་དི། ག་འདྲ་ཅི། ཨེ་འདྲ་ཡ་འོ་རི། ཅི་ཅིག་རེད། ཨེ་འདྲ་ཡ་འོ་རི། ཨེ་འདྲ་ཅི་ག་འདྲ་ཅིག་རེད། ཁྱོད་གཉིས་སྐྲ་པར་གོན་མ་རེད་ད་གོན། ང་རང་འདི་གོན་ད་འགྲོ་ད་ངས་ཅི་འགྲོ། ཡ་ཡ་བྱས། ད་འགྲོ་རེད། ཨོ་ད་ག་ན་འགྲོ་ཤོང་ཅི་ག་འགྲོ། ཐང་ཆད་བཏང་ལ། ཐང་ཆད་བཏང་ལ། ཡ་ཡ་ཡ་ཝན། ཚང་མ་བརྩི་གི་མེད་རེད། གསུམ་བར་བརྩི་ན་འགྲིག་གི་རེད། གཅིག་གཉིས་གསུམ་ཟེར་རྒྱུག་གི་རེད། གཅིག་གཉིས་གསུམ་བཞི། ཨོ་དེ་རྒྱུག་ད་རྒྱུག་ཁྱོད་ཨེ་འདྲ་མཛེས་མ་མཛེས་མ་བཟོ་ནས་གསང་སྤྱོད་ལ་འགྲོ་ཡ་ནས། དེ་སྐ། ཁོ་ཅི་ཀྱ། ཨ་ཅི་ཕ་ཁྱོ་ཕ་ཁྱོ་ཕ་ཁྱོ། ཨ་ད་ས་འདི་དང་འདི་ཡ་མ་ནི། ཨ་མ་མ། ད་ཁྱོད་ད་ལེ་ངོས་ལ་get ready with me ཟེར་ཡ་པ། ད་ཁྱོད་འགྲོ། ཁྱོད་get ready with me ཟེར་ཡིན་པ་ད་ལེ་ངོས་ལ། ད་ཁྱོད་ག་འགྲོ། ཨོ། ཨ་ལ་ཨོ་ར་ན་རི། ཨོ་ཉམ་འདི་ཞིག་ག་ཨ་ར་ན་རི། འདུག་གི། ཐོག་གི་ཨ་ར་ན་རི། ཨོ་ཉམ་འདི་ཞིག་འདུག་གི། ཨོ་འདུག་ཡ། ཨ་ར་ན་རི་གོ། ཨ་ས། ད་ཡི་ད། ད་ཡོད་འདྲེ་ཅི་སི་རེ། རྙེད་པ་ཉོ་འདྲེ་ར། ད་ཁྱུག་ཤོ་ལུ་ཁྱུག་ཤོ་ལུ། ཚུ་དོ། ཡ་ད་ཤོ། ག་ལེ་ག་ལེ་ག་ལེ་ག་ལེ། སྙིང་རྗེ་མོ་ཞིག་ནི་ཤོ་ད་ཤག་ད་ག་འདྲ་འོང་འོ་དེ་འདྲ་འགྲོ། ཞག་དང་ག་འདྲ་འགྲོ། ཞག་དང་ཨ་མ་མཉམ་དུ་དེ་འདྲ་འགྲོ་འགྲོ་མེད་ཨ། ནོར་མལ་ག་འདྲ་འགྲོ། ཨི་བི་མཉམ་དུ་ལ་འགྲོ་ན་ག་འདྲ་འགྲོ། ཨི་བི་མཉམ་ལ་རྒྱུག་ཤ་ལས་མེད་ཨ། ཙུ་མོ་མ་ཤི། ཨ་འདྲ་ལྷོད་ལྷོད་ཅིག་ནི་འགྲོ་བ། ལྷོད་ལྷོད་ཅིག་ནི་ཤོ། ཡང་ཨ་འདྲ་འགྲོ། འོ་འདུག་ཨ་འདྲ་འགྲོ། ངས་ཅི་ཡ་ལ་འགྲོ་ན་མ་འགྲོ་ན་རྔན་པ་ཉོ་འགྲོ་ཡ་ར། རྔན་པ་ཉོ་འགྲོ་ཡ་ར། ད་ཤི་ད་ཤི་ད་ད་ཅག་ཅག་རྫོགས་འགྲོ་ཡ་ར། ད་ཅིག་ཅི་ན་བི་ཌིའོ་རྒྱག་ཡ་རག་ག་མ་རེད་ད། ཨེ་ཚུར་ལྟོས་ཨ། ཚུར་ལྟོས་ང་ལྟོས། ཡ་སྐོར་ར་ཞིག་རྒྱོབ་ད། ག་ལེ་ག་ལེ་རྒྱོབ་ཨ་འདི་ལྟར། ཡ་རྒྱོབ་རྒྱོབ། ག་ད་འདྲེས། གད་མོ་ཤོར་ད་གད་མོ་ཤོར་ད། ང་མགོ་འཁོར་ད། ཨ་ཙེ་ན་ཙེ་ལ་ད་ཤོར་ད་ཤོར་ད། ད་འགྲོ་ད་འགྲོ། ཡ། ད་དེ་རིང་མོ་བི་ཌིའོ་བཟོས་ར་ཨ་ནི་མོ་ལ་རྔན་པ་མ་ཉོ་རང་ཉོ་རེད། ལགས་མོ་རྔན་པ། ག་འདི་འདྲ་རྔན་པ། ཨ་འགྲོ། ལྒང་བུ་ད་ཡག་པོ་མེད་ར། ལྒང་བུ་ད་ཡག་མེད་ར་རྒྱོབ་བུ་རྒྱོབ་ད། ཅི་ཨ་ཅོ་ཅོ་སྤྲད་ཡ་ད་ཅི་ཁྱོད་ད་ད་འགྲོ། བུ་རྒྱབ་ཤེར། ཨུ་ཚུགས། ཨུ་ཚུགས་ཤིན་ཏུ་ཁྱོད་ཤིན་ཏུ་འདུག་ག་ད་འགྲོ། ད་བདེན་པ་ཁོ་ར་བཱའི་བཱའི་ཟེར། བཱའི། ཡག་པོ་ཟེར། བདེན་པ་ཁོ་ར་བཱའི་ཟེར། བདེན་པ་ཁོ་ར་བཱའི། ཚུར་ལྟ་འདི་ཟེར་དགོས་ད། བདེན་པ་ཁོ་ར་བཱའི། ཉིན་དུ་སྤྲོ་བོ་བྱུང་བ་ཉན་མ་ཡོད། ལ་ཤེས་བསྐྱར་ཅིག་ལོ། ལས་ཅིག་ལོ། ཤེས་ཅིག་ལོ། བཱའི་བཱའི།